ཨ་ནི་ངའི་མིང་ལ་ཡ་ད་ལྷག་པ་ཚེ་རིང་ཞུ་གི་ཡོད། ཨ་ནི་ང་ད་ནི་མ་སུ་རི་བོད་ཁྱིམ་གྱི་ལྷ་མོའི་ད་ང་རང་ཚོ་མི་གསུམ་ཅིག་ཡོད། དེའི་ནང་ནས་ད་གཞུང་ཞབས་ཀྱི་འགན་རེ་ངས་འཁྱེར་གྱི་ཡོད། འདི་འདྲ་ཡིན་དུས་ཙང་ད་ད་ལོ་ང་ཚོ་དེ་ཡ་ཅིག་སྐུ་བཅར་ཞུ་ཡ་དེ་གཙོ་བོ་དེ་དེ་ག་རེ་ཟེར་དགོས་རེད། ང་རང་ཚོ་དེ་བཞུགས་སྒར་ལ་ཡ་ཨ་ནི་གཟིགས་འབུལ་གྱི་ཆེད་དུ་འདུག་སེ་ཡིན། མཁན་སློབ་ཆོས་གསུམ། ད་ང་རང་ཚོའི་ལྷ་མོ་གཅིག་མ་སུ་རི་བོད་ཁྱིམ་གྱི་ལྷ་གཞུང་གཅིག་ལྷ་ཚོགས་གཞན་ལ་མེད་བསྡད་པའི་གི་ལྷ་མོ་གཙོ་བོ་གཅིག་ད་མཁན་སློབ་ཆོས་གསུམ་དེ་རེད། བྱས་ཙང་ང་རང་ཚོ་དེ་གཅིག་མ་སུ་རི་བོད་ཁྱིམ་ལྷ་མོ་དེ་དབུ་འཛུགས་ཞུས་ནས་ཡུན་རིང་པོ་ཕྱིན་རྗེས་ལྷ་གཞུང་ཆེན་པོ་བརྒྱད་ཡོད་པའི་ནང་ནས་ཕལ་ཆེར་འཁྲབ་ཚར་བ་རེད། རེད་དེ་ལས་ད་ད་ལོ་དམིགས་བསལ་དུ་ཟེར་ནས་མི་འདུག་ང་རང་ཚོ་བོད་ཁྱིམ་གྱི་དམིགས་བསལ་དེ་མཁན་སློབ་ཆོས་གསུམ་དེ་རེད། འཇམ་དབྱངས་མི་ཡི་རྣམ་སྤྲུལ་ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་རྣམ་ཐར་རྒྱ་མཚོ་ལྟ་བུ་ལས། ཆུ་ཐིགས་ཙམ་ཞིག་ལེའུ་གསུམ་དུ་ཕྱེ་ནས་འབུལ་རྒྱུ་ཡིན་པ་ལགས་སོ། ལ་ཧ་ལ་ཟི་ག་ན་མ། དེ་ཡང་དང་པོ་ད་ཆོས་རྒྱལ་ཆེན་པོའི་ འཁྲབ་གཞུང་དེ་མར་འགྲོ་ངོ་སྤྲོད་བཟོ་ཞུས་པ་ཡིན་ན། ང་རང་ཚོའི་དེ་གལ་གནད་ཆེ་ཤོས་དེ་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་ནས་ད་ང་རང་ཚོའི་ཅིག་བོད་ལ་ཡ་བཀའ་དྲིན་ཆེ་བ་དེ་ཞེ་པོ་ཅིག་གི་ད་ཆེན་པོ་ཡིན་བསྡད་པ་དེ་མཁན་སློབ་ཆོས་གསུམ་ཡིན་ཟེར་ནས་བཀའ་ཡང་སེ་ཕེབས་ཀྱི་འདུག་བཀའ་ཡང་སེ་ཕེབས་པ་མ་ཚད་ང་རང་ཚོ་ཕ་གིའི་མ་སུ་རི་ལ་སྐབས་ཅིག་ཆིབས་བསྒྱུར་སྐབས་ལ་ཡ་ཁྱེད་རང་ཚོ་ད་ལྟ་མཁན་སློབ་ཆོས་གསུམ་དེ་རེད་ཟེར་གི་ང་དཔེ་ལྟ་འདོད་ཞེ་པོ་བྱུང་། དེ་ལས་ད་ཅིག་མཛད་འཕྲིན་གྱི་རྐྱེན་པས་ད་ལྟ་ཡ་བྱུང་ཡོང་ས་མ་རེད། ད་དཔེ་འདི་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཡིན། ཁྱེད་རང་ཚོ་འདི་ལྷ་མོ་ཙམ་མ་ཡིན། ཨ་ནི་རྒྱལ་རབས་དང་འབྲེལ་བ་ཞེ་པོ་ཅིག་ཡོད། མི་རིགས་ཀྱི་རྒྱལ་རབས་དང་དེ་འདྲ་ཡིན་དུས་ཙང་ལ་ཡ་འདི་ཚོ་དམིགས་བསལ་སྤུ་གུ་ལ་ཕར་ཅིག་རྒྱུས་ཆ་ཆེ་ཆེ་དེ་འདྲའི་སློབ་ཚན་འདི་གས་མ་སོང་འགྲོ་བསྡད་དུས་དཔེ་ཞེ་པོ་ཅིག་ཡག་པོ་རེད་ཤག་འདི་མུ་མཐུད་བྱེད་ཤོག་སེམས་ཤུགས་མ་ཆག་པ་བྱེད་ཤོག་ཟེར་ནས་བཀའ་སློབ་ཞེ་པོ་གནང་གི་འདུག་ད་དེ་འདྲ་ཡིན་དུས་ངས་ད་ལྷ་མོ་འདིའི་མཁན་སློབ་ཆོས་གསུམ་འདིའི་སྐོར་ལ་ཡ་རོབ་ཙམ་ཞུས་པ་ཡིན་ན་སྙིང་བསྡུས་རེ་བྱེད། ད་འདི་ཆོས་རྒྱལ་ཆེན་པོ་ཁྲི་སྲོང་ལྡེའུ་བཙན་གྱི་ཆོས་ཕྱོགས་མཛད་པ་ཤུགས་ཆེན་པོ་ཅིག་རེད་ཤག་ཆོས་ཕྱོགས་མཛད་པ་བྱས་ད་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་འདི་ཕྱི་ལོ་790ནང་ལ་སྐུ་འཁྲུངས་ཤག་ཡབ་རྒྱལ་པོ་ཁྲི་ལྡེ་གཙུག་བརྟན་དང་ཡུམ་ཀེང་ཆེན་ཀོང་ཇོ་གཉིས་ཀྱི་སྲས་སུ་སྐུ་འཁྲུངས། ཨ་ནི་སྐུ་འཁྲུངས་རྗེས་དགུང་ལོ་13ལ་ཡ་གསེར་ཁྲི་མངའ་གསོལ་ཞུས་འདུག་བ། ད་གསེར་ཁྲི་མངའ་གསོལ་ཞུས། ཨ་ནི་དེའི་སྐབས་འབྲེལ་དེ་ལ་ཡ་ད་ང་ཚོའི་ལྷ་མོའི་གཞི་བཞག་པ་ཡིན་ན་ཁོ་རང་གིས་ཨ་ནི་ད་ང་གཅིག་རྒྱལ་པོ་ནང་ནས་ག་རེ་ཟེར་དགོས་རེད། ད་སྲོང་བཙན་སྒམ་པོའི་གི་ལུང་བསྟན་དེ་ག་མ་སོང་ན་ག་རེ་འདུག་ཟེར་ན། ང་ནས་མར་བརྩིས་པའི་ཨ་ནི་རྒྱལ་ཐོག་ལྔའི་སྐབས་ལ་ཡ་རྒྱལ་པོ་ལྡེ་ཟེར་མཁན་ཅིག་ཡོང་གི་རེད། ཨ་ནི་འདིའི་སྐབས་ལ་ཡ་དངོས་གནས་ད་ནང་པ་སངས་རྒྱས་པའི་ཆོས་འདི་ཨ་ནི་བོད་ལ་ཡ་ས་དར་རྡོ་དར་ཆགས་ཀྱི་རེད་ཟེར་ནས་བཀའ་གནང་ཤག་དེ་འདྲ་ཡིན་དུས་ད་འདིའི་གི་མཛད་ཁུར་དེ་ག་མ་སོང་ན་ང་རང་ལ་འདུག་ད་ལྟ་འདུག་རྩིས་དེ་ག་མ་སོང་རྒྱབ་དུས་སྲོང་བཙན་སྒམ་པོའི་གི་ད་ལུང་བསྟན་གནང་དེ་ང་རེད་ཤག་ཟེར་ནས་ཨ་ནི་ཐུགས་ཐག་བཅད་གནང་བྱས། ད་དེའི་སྐབས་དེར་བློན་ཆེན་སྦ་གསལ་སྣང་ཟེར་དུས་པས། ད་དངོས་གནས་རྒྱལ་པོའི་གི་བཀའ་སྒྲུབ་དགོས་བྱུང་ན་རང་ཉིད་ཀྱི་ལུས་སྲོག་གང་དགོས་ཅིག་ད་མ་བརྩིས་པ་བྱས་ནས་བཀའ་སྲུང་ཅི་སྒྲུབ་ཞུ་མཁན་ཞིག་འདུག་ཁོ་རང་ལ་ཡ་ད། ད་ང་བས་འདུག་སེ་བོད་ལྗོངས་འདི་ལ་ཡ་ག་རེ་བྱུང་འདུག་བོད་ལྗོངས་མུན་པའི་གླིང་ཟེར་གྱི་འདུག་ད་དུས་གང་ཡིན་ཟེར་ན་ནང་པའི་ཆོས་འདི་སྲོང་བཙན་སྒམ་པོའི་སྐབས་ལ་ཡ་གསར་གཏོད་ཟེར་མི་འདུག་སྲོལ་གཏོད་གནང་བཞག་དེ་ལས་ད་ག་ཚོད་དར་སྤེལ་ཆེན་པོ་བྱུང་མི་འདུག་ད་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་སྐབས་ལ་ཡ་དགོངས་པ་འདི་ག་མ་སོང་མཛད་འཕྲིན་འདི་ག་མ་སོང་ན་མི་འཆར་གཞི་སྒྲིག་སྟངས་འདི་ག་འདྲས་སྒྲིག་གནང་འདུག་ཟེར་ན། གཙོ་གནད་འདི། ད་ང་རང་ཚོའི་དེ་བོད་རྒྱལ་ཁབ་འདི་མུན་པའི་གླིང་འདི་ལ་ཡ་ནང་པ་སངས་རྒྱས་པའི་བསྟན་པ་འདི་དར་བ་བྱེད་པ་ལ་ཡ་དགེ་འདུན་གྱི་སྡེ་འདི་དབུ་བརྙེས་དགོས་ཀྱི་འདུག་དགེ་འདུན་གྱི་སྡེ་འདི་དབུ་བརྙེས་ཐུབ་པ་ཡིན་ན། ཨ་ནི་བསྟན་པ་འཛིན་མཁན་དེ་དབུ་བརྙེས་ཐུབ་སོང་ན་ཨ་ནི་བསྟན་འཛིན་སྐྱེས་བུ་ཚོས་ཨ་ནི་བསྟན་པ་འདི་དངོས་གནས་ས་དར་རྡོ་དར་ཆགས་ཡ་རེད་ཤག་ཟེར་བྱས་ནས་ཁོ་རང་དགོངས་པ་ཞུ། ད་ཏོག་ཙམ་འགྲིག་གི་མ་རེད། འཇམ་དབྱངས་ཀྱི་རྣམ་སྤྲུལ་རེད་བ། དེ་འདྲ་ཡིན་དུས་དེ་ཚོ་ཚང་མ་མཁྱེན་བཞིན་དུ་ཨ་ནི་འོ་དེ་འདྲས་བྱས་བྱས། ད་སྦ་གསལ་སྣང་གིས་གཙོས་པའི་བློན་པོ་མི་སྣ་བདུན་ཙམ་ཅིག་ཨ་ནི་རྒྱ་གར་ལ་ཚུར་མངགས་གནང་ཤག་རྒྱ་གར་ལ་མངགས་བྱས། རྒྱ་གར་ཟེར་ནས་སྐབས་འབྲེལ་འདི་ལ་ཡ་སྔོན་ལ་དང་པོ་བལ་ཡུལ་རྒྱལ་པོར་འབྲེལ་བ་གནང་ཤག་བལ་ཡུལ་རྒྱལ་པོ་འདི་དང་དེའི་སྐབས་འབྲེལ་འདི་ལ་ཁོ་རང་གི་མཆོད་གནས་ཟེར་གྱི་འདུག་ད་བླ་མའི་ནང་ནས་རྒྱལ་པོའི་གི་ཅིག་ག་རེ་ཟེར་དགོས་རེད། འོ་ཆོས་ཞུ་སའི་ནང་ནས་ད་བླ་མ་པཎ་གྲུབ་500འི་ཁྲོད་ཀྱི་ཨ་ནི་རྩེ་ཕུད་དེ་ཡིན་གསུང་གི་འདུག་མཁན་ཆེན་ཞི་བ་འཚོ། ཁོ་རང་གདན་འདྲེན་ཞུས་གནང་ད། ཁོ་རང་གདན་འདྲེན་ཞུས་གནང་དུས་ཙམ་ལ་ཡ་ད་གིན་ངས་གོང་ཞུས་ནང་བཞིན་གྱི་བོད་འདི་སྐབས་འབྲེལ་དེ་ལ་ཡ་རྦད་དེ་མུན་པའི་གླིང་ཟེར་ག་རེ་ཟེར་ན་ཅིག་བསྟན་པར་ཅིག་དབུ་འཛུགས་གནང་རྩིས་བྱས་པ་ཡིན་ན་ལམ་རྐྱང་ཅིག་ལྷ་འདྲེ་མང་པོ་ཞེ་པོ་ཅིག་གིས་འདི་གནོད་སྐྱེལ་གྱི་ཡོད་ས་རེད། དེ་འདྲ་ཡིན་དུས་མཁན་ཆེན་གདན་འདྲེན་ཞུས་བྱས་ད་ཆོས་གནང་རོགས་བྱེད་གནང་ཟེར་དུས་ཨ་ནི་མཁན་ཆེན་གྱིས་བཀའ་བཞིན་ཞུ་གི་ཡིན། སྔོན་མ་ང་རང་ཚོ་རྦད་དེ་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་དུས་སྨོན་ལམ་གྱི་འབྲེལ་བ་ཡོད། འདི་འདྲ་ཡིན་དུས་ཙང་ལ་ཡ་ད་ཁྱེད་རང་གིས་བཀའ་ག་རེ་གནང་པ་དེ་ངས་སྒྲུབ་ཀྱི་ཡིན་ཟེར་ནས། འདི་ནས་ཆོས་དེ་དབུ་འཛུགས་གནང་ཤག་རྦད་དེ་དབུ་འཛུགས་གནང་ཤག་དེ་ལས་སྐབས་འབྲེལ་འདི་ལ་བོད་ཀྱི་ལྷ་འདྲེ་འདུག་གས་ཅིག་འཁྲུག་ཡོང་དུས་ཨ་ནི། མི་ནད་ཕྱུགས་ནད་ཟེར་ཤུགས་ཆེན་པོ་ཞེ་པོ་བྱུང་ཤག་མི་ལ་ཡ་ཅིག་ནད་ཡམས་ཤུགས་ཆེན་པོ་སླེབས་ཡ། དེ་ནས་སྒོ་ཕྱུགས་སེམས་ཅན་ནད་ཡམས་ཤུགས་ཆེན་པོ་སླེབས་བྱས་པས་དཀའ་ངལ་ཆེན་པོ་འཕྲད་ཡོང་པའི་སྐབས་དེ་ཨ་ནི་མི་མང་གིས་གྱེན་ལོག་གནང་ཤག་ཨ་ནི་བས་ད་དེ་ནས་བས་རྒྱ་གར་ནས་ཟེར་ནས་མི་འདུག་བལ་ཡུལ་ནས་ཨ་ནི་དེ་འདྲས་ཅིག་བླ་མ་ཡིན་ན་ཅིག་རེད་ཟེར་གདན་འདྲེན་ཞུས་འདིའི་རྐྱེན་བྱས་སུ་འདི་ཕར་རང་འཇགས་ཕུད་དགོས་ཡོད། རྒྱལ་པོ་ཆེན་པོ་གིས་མཁྱེན་གྱི་ཡོད་རེད། ད་འཇམ་དབྱངས་རྣམ་སྤྲུལ་ཡིན་དུས་མཁྱེན་གྱི་ཡོད་རེད། དེ་ལས་ད་ཐུགས་ལ་གནང་མ་ཤེས་པ་ཞེ་པོ་ཅིག་བྱུང་ཡ་གང་ད་ལྟ་དེ། མཁན་ཆེན་ཞི་བ་འཚོ་ལ་ཞུ་མ་ཤེས་པའི་སྐབས་དེ་ལ་ཨ་ནི་མཁན་ཆེན་གྱིས་མཁྱེན་བཞིན་དུ་རྒྱལ་པོ་ཁྱེད་རང་ཐུགས་ཁྲལ་གནང་མ་རེད་ད། ད་འདི་ལྷ་འདྲེ་འདུལ་མཁན་གྱིས་འདི་འདྲས་བྱས་དུས་ཨ་ནི་འདི་ལ་ཡ་ད་རྒྱ་གར་ནང་ལ་ཡ་ཨ་ནི་འདི་ཞིག་ཡོད་རེད། རིག་སྔགས་ཀྱི་བདག་པོ་ཨ་ནི་སློབ་དཔོན་པདྨ་འབྱུང་གནས་ཞུ་ཡ་ཅིག་འོ་ད་གུ་རུ་རིན་པོ་ཆེ་འདི་འདྲས་ཡོད་རེད། ཁོ་རང་གདན་འདྲེན་ངེས་པར་དུ་ཞུ་དགོས་རེད། ཁོ་ཨ་ལས་གནས་སྐབས་ངས་ཕར་ཐོན་ཕྱིན་དགོས། འདི་འདྲས་བྱས་བྱས་ཨ་ནི་ཕར་ཕེབས་སྐྱེལ་དང་སྦྲགས་བྱས་ཕར་རང་ཅག་ཕེབས་རྒྱུ་ཁྱེར་ཤག་ཕར་ཕེབས་རྒྱུ་ཁྱེར་བྱས་ཨ་ནི་འདི་ནས་ཨ་ནི་སློབ་དཔོན་ཚུར་གདན་འདྲེན་ཞུས་འདུག་བ། ང་རྒྱལ་མི་དགོས་ཚོགས་ཀྱི་རྡོ་རྗེ་ཡིན། ལུས་ལ་གང་གིས་མི་ཚེ་འཆི་མི་ཐོབ། ཁྲི་སྲོང་ལྡེའུ་བཙན་ལྷ་ཁང་བཞེངས་པ་ནི། རྒྱལ་མཚན་རྩེ་ལ་ནོར་བུ་ལེན་པ་འདྲ། བོད་དུ་དམ་ཆོས་བསྟན་པ་དར་བ་ལ། ལྷ་འདྲེ་སྲུང་མ་ཀུན་ཡང་རག་མ་ལུས། སློབ་དཔོན་ཚུར་དུ་གདན་འདྲེན་ཞུ་དུས་སློབ་དཔོན་གྱིས་ཨ་ནི་ང་ཚོ་གསུམ་ད་ད་གིན་ཞུས་ནང་བཞིན་ཨ་ནི་བས་དེ་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་དུས་ཙམ་ལ་ང་ཚོ་སྨོན་ལམ་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཨ་ནི་ངས་ཀྱི་དྲག་སྔགས་ཀྱི་ཐོག་ནས་ཨ་ནི་ངས་བས་དེ་ད་དངོས་གནས་ལྷ་འདྲེ་འདུལ་མཁན་ཏག་ཏག་བཟོ་ཐུབ་ཀྱི་རེད། དེ་ལས་སངས་རྒྱས་ཀྱི་བསྟན་པའི་སྲོལ་འདི་ངས་མ་བཏབ་ཡག་དེ་མཁན་ཆེན་མེད་ན་རྩ་བ་ནས་ཡོང་གི་མ་རེད། ཁོ་རང་བསྐྱར་དུ་གདན་འདྲེན་ཞུས་ཞུས། ཨ་ནི་ཡང་ཁོ་རང་ཚོས་གདན་འདྲེན་ཞུས། ཨ་ནི་མཁན་སློབ་ཆོས་གསུམ་ཞལ་འཛོམས་ཟེར། ང་ཚོ་ད་ད་ལྟའི་ལྷ་མོ་འདིའི་ནང་ལ་ཡ་གཙོ་གནད་གཅིག་མཁན་སློབ་ཆོས་གསུམ་དེ་ཞལ་འཛོམས། དེ་འཛོམས་པ་ཙམ་མ་ཟད་ཨ་ནི་བསམ་ཡས་གཙུག་ལག་ཁང་དེ་བཞེངས། བསམ་ཡས་གཙུག་ལག་ཁང་དེ་བཞེངས་པ་ཙམ་མ་ཟད་འདིའི་ནང་ལ་ཡ་སྒྲ་སྒྱུར་ལོ་པཎ་གླིང་ལ་སོགས་པ་དེ་འདྲས་ཀྱི་ཨ་ནི་དཔེ་ད་ནང་པ་སངས་རྒྱས་པའི་བསྟན་པའི་རྩ་བ་དེ་གས་མ་ཚུགས་ས་དེ་གས་བཟོས་ན་དེ་ཚུགས་ས་བཟོས་པ་ནང་བཞིན་ངས་ད་གིན་གོང་ཞུས་ཀྱི་ད་ལྟ་ང་ཚོ་བོད་མི་སྤུ་གུ་རིག་པ་ཡག་པོ་དེ་འདྲས་ཁག་ཅིག་བདམས་ཞུ་ཟེར་ལབ། དེའི་ནང་ནས་བདམས་སྒྲུག་དང་དེ་མི་བདུན་ཞིག་བདམས་ཤག་སྤུ་གུ་ཆུང་ཆུང་ཅིག་བདུན་ཞིག་ད་དེ་གས་ལ་རིག་པ་ཡག་པོ་འདུག་མི་འདུག་ང་ཚོ་བོད་པས་དངོས་གནས་རྒྱ་གར་ནང་ལ་ད་ལྟ་མཁས་པ་ཆེན་པོ་སངས་རྒྱས་ཞལ་བཞུགས་པའི་སྐབས་ཀྱི་ད་མཁས་ཆེན་དེ་ཚོ་ནང་བཞིན་གྱི་དཀའ་ལས་རྒྱབ་ཐུབ་ཀྱི་ས་རེད་མ་རེད། བརྟག་དཔྱད་གནང་ཡ་དེ་ལས་སད་མི་ཟེར་ནས་ཁོ་ན་ཚོ་སད་མི་མི་བདུན་ས་བྱུང་ཤག་ས་དང་སད་ཟེར་དུས་བརྟག་དཔྱད་ཀྱི་ཚོད་དེར་ཤག་ད་ཁོ་ན་ཚོ་བརྟག་དཔྱད་གནང་རྗེས་ད་དུས་དང་ད་གཙོ་བོ་དེ་མི་མཁན་ཆེན་གྱི་ཐུགས་འགན་བཞེས་རྗེས་ལོ་ཙཱ་རྣམས་ན་ད་དང་པོ་སན་སི་ཀྲིད་སྦྱང་གནང་ཡ་དང་ཨ་ནི་དེ་འདྲས་ཀྱི་དེ་བྱས་རྗེས་ཨ་ནི་དེ་ནང་བཞིན་གྱི་ནང་པའི་གཞུང་དེ་གའི་ཕར་བསྒྱུར་གནང་ཡ་དང་དེ་འདྲས་ཀྱི་བརྟག་དཔྱད་བྱས་འདི་ཁོ་རང་དེ་དཔེ་ཚད་དང་ལྡན་པ་གནང་ཤག་ཚང་མས་དངོས་གནས་ཁོ་རང་དཔེ་ཞེ་པོ་ཡག་པོ་བྱུང་། རྒྱལ་པོ་ཐུགས་མཉེས་པོ་ཞེ་པོ་བྱུང་། ད་ཁྱེད་རང་ཚོ་དངོས་གནས་དཀའ་ལས་འདུག་ཚད་རྒྱབ་ཐུབ་ཚོད། ང་ཚོ་བོད་མི་འདི་དངོས་གནས་མ་བྱས་པའི་མི་བྱས་ན་ད་གཞན་དང་དངོས་གནས་ད་མགོ་ལ་མ་ལེན་ནས་རྗེས་ལུས་ཡ་མི་འདུག་བྱས་ཙང་ཁྱེད་རང་ཚོས་དཀའ་ལས་རྒྱབ་ཐུབ་ས་རེད། དཀའ་ལས་རྒྱབ་ཐུབ་ཚོད་ད་ད་ལྟ་དེ་གཞི་རྟེན་འདི་གས་མ་སུ་བཏིང་བཞག་ཡོད་རེད། མེ་ཇིག་སན་སི་ཀྲིད་འདི་ཡིན་ནའི་འདྲ་འདུག་བ་ནི་ཡག་ཐག་ཆོད་ཁྱེད་རང་ཚོས་ཡག་པོ་བྱུང་ཤག་དེ་ནང་བཞིན་གྱི་ནང་པའི་ཆོས་ཀྱི་འགྲོ་སྟངས་རེད་ཅེས་ཡག་ཐག་ཆོད་ཤེས་ཀྱི་འདུག་ད་ཡིན་ནའི་ལས་བསྟན་བཅོས་མང་པོ་ཞེ་པོ་ཅིག་དང་ལོ་པཎ་མང་པོ་ཞེ་པོ་ཅིག་ད་ལྟ་རྒྱ་གར་ནང་བཞུགས་ཡོད་རེད། ཁྱེད་རང་ཚོས་ད་ཅིག་ཕེབས་དགོས་རེད་ད། ཕེབས་དགོས་ཀྱི་རེད། ལམ་ཁ་ལ་ད་རེས་ཀྱི་སྐབས་འབྲེལ་ནང་བཞིན་གནམ་གྲུ་འགྲོ་ཆོག་ཆོག་མོ་ཊ་འགྲོ་ཆོག་ཆོག་དེ་ཅི་ཡོད་མ་རེད་པ། ཚང་མ་འདི་འདྲས་མེད་ཙང་ད་དཀའ་ངལ་འདི་ཞེ་པོ་ཅིག་ཡོང་གི་རེད། བྱས་ཙང་ཁྱེད་རང་ཚོས་དཀའ་ངལ་འདི་གས་ཁྱད་དུ་བསད་དགོས་ཀྱི་རེད་ཟེར་ཚང་མས་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན། ད་གང་ལྟར་བསྟན་བཅོས་བསྒྱུར་ཡ་ལ་ཡ་ཨ་ནི་རྒྱལ་པོ་རིན་པོ་ཆེ་གིས་བཀའ་ག་རེ་གནང་པ་དེ་ཞུ་གི་ཡིན་ཟེར་ནས་ཨ་ནི་སད་མི་མི་བདུན་འདི་གས་རྒྱ་གར་ལ་ཕེབས་ཤག་རྒྱ་གར་ལ་ཕེབས་མཁན་ཕེབས་རྗེས་ཨ་ནི་ཁོ་རང་ཚོས་དངོས་གནས་ད་དེའི་སྐབས་འབྲེལ་དེ་ལ་ཡ་ཨ་ནི་དཔེ་ལོ་ཙཱ་བ་ཡིན་ནའི་འདྲ་མཁས་པ་རབ་ཏུ་བྱུང་ད་དཔེ་དེ་དངོས་གནས་སྒྲུབ་ཐབས་ཉམས་ལེན་ཡོད་དེ་ཉིད་སྒྲུབ་པ་ཉམས་ལེན་ཆ་ཚང་ཡོད་དེ་ཉིད་འདི་འདྲ་གི་ཞབས་ལ་ཕར་བསྟེན་བྱས་ད་དེར་གལ་སྲིད་ནང་བཞིན་ང་རང་ཚོ་མི་གཅིག་སློབ་གྲྭ་སྤུ་གུ་སླེབས་རེད་སླེབས་བྱས་སློབ་གྲྭ་བཙུགས་ཆོག་ཆོག་འདི་འདྲ་ད་དེ་ནང་བཞིན་གྱི་བི་གའི་དགེ་རྒན་བསྐོས་བཞག་འདི་འདྲ་གལ་གུ་ཅི་མི་འདུག་ད་ཁོ་རང་ཚོ་ཕར་འཚོལ་ག་འགྲོ། དགེ་རྒན་གྱི་ཞབས་ལ་བསྟེན། ཞབས་རྡུལ་སྤྱི་བོར་བསྟེན་ཟེར་ནས་ཚིག་འཁོར་འདི་ན་ཡོད་རེད། བ་གི་ཞབས་ཀྱི་རྡུལ་ཡན་ཆད་ཨ་ནི་མགོ་ལ་ཡ་བཞག་བྱས་ད་དཔེ་དེ་དངོས་གནས་བླ་མ་རང་བསྟེན་བྱས་ཁོ་རང་ཚོའི་བུམ་པ་གང་བྱོན་གྱི་ཚུལ་དུ་ཨ་ནི་དཔེ་དེ་སློབ་མས་བླ་མ་ལ་གུས་བཀུར། བླ་མས་སློབ་མ་ལ་ཤ་ཞེན་གྱི་ཐོག་ནས་ཨ་ནི་ད་དངོས་གནས་ཁྱེད་རང་ཚོའི་རྒྱལ་པོ་འདི་དངོས་གནས་སྤྲུལ་པ་ཆེན་པོ་ཅིག་རེད་ཤག་བྱང་ཆུབ་སེམས་དཔའི་སྤྲུལ་པ་ཅིག་རེད་ཤག་ཁོ་རང་ཚོས་མཁྱེན་བཞིན་དུ་ཨ་ནི་ཁྱེད་རང་ཚོས་དཀའ་ལས་བརྒྱབ་ཟེར་ནས་ཁོ་རང་ཚོས་དཔེ་ཞེ་པོ་ཅིག་ནས་ཡག་པོ་གནང་ཤག་འདི་གནང་བྱས་ཨ་ནི་བསྟན་བཅོས་མང་པོ་ཞེ་པོ་ཅིག་ཕར་བསྒྱུར་གནང་བྱས་ཕར་བོད་ལ་གདན་འདྲེན་ཞུས་ཤག་བོད་ལ་གདན་འདྲེན་ཞུས་བྱས་ཨ་ནི་ད་མཁན་སློབ་ཆོས་གསུམ་ཞལ་འཛོམས་པའི་མ་ཚད་བསམ་ཡས་གཙུག་ལག་ཁང་བཞེངས། བསམ་ཡས་གཙུག་ལག་ཁང་བཞེངས་པའི་མ་ཚད་ཨ་ནི་ད་ལོ་པཎ་འདི་གས་ཀྱིས་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གནང་བྱས་བོད་ལ་ཡ་ད་བསྟན་ང་རང་ཚོའི་སངས་རྒྱས་ཀྱི་བསྟན་པ་འདི་ད་སྐབས་འཕྲལ་འདི་ལ་ད་ཉི་མ་ཤར་བ་ལྟ་བུ་བྱུང་ཤག་འོ་དེ་འདྲས་ཀྱི་ད་མཛད་འཛིན་དེ་ང་ཚོའི་ད་ལྟ་འདི་ནང་ལ་བསྟན་ཡ་འདི་རེད། ད་ང་ཚོའི་འདི་ན་ངས་ད་ལྟ་གོང་ཞུས་ལྟར་གྱི་ག་རེ་བྱས་རེད་ཟེར་ན། སྐབས་འཕྲལ་དེ་གི་རྒྱལ་པོ་ཆེན་པོ་དེའི་བཀའ་དྲིན་བསམ་ཤེས་བྱེད་ཡ་ང་ཚོས་ཧ་གོ་དགོས་ཡ། དེ་དང་ཕྱོགས་མཚུངས་པའི་རྒྱལ་པོ་དེ་གི་དངོས་གནས་སྐུ་ལས་ཞེ་པོ་ཅིག་བསྐྱངས། ལུས་ལོངས་སྤྱོད་དང་བཅས་པ་བཏང་གནང་བ་ཡིན་གསུང་གི་ད། སངས་རྒྱས་བསྟན་པའི་དོན་དག་ལ། ད་ལྟ་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་ང་རང་ཚོ་བོད་ལྗོངས་མུན་པའི་གླིང་འདི་ནང་ལ་ཡ་སངས་རྒྱས་ཀྱི་བསྟན་པའི་སྒྲོན་མེ་འདི་སྤར་བར་བྱེད་པ་ལ་ཡ་ཨ་ནི་ད་རྒྱལ་པོ་ཙམ་མ་ཟད་འོག་བློན་པོ་དེ་ནང་བཞིན་གྱི་དེ་སད་མི་མི་བདུན་འདི་གས་ཀྱི་སྐུ་ལས་ག་ཚད་བསྐྱོན་ཡོད་རེད། སྐུ་ལས་བསྐྱོན་བཞག་རྒྱུ་དེ་བཀའ་དྲིན་རྗེས་དྲན་ང་ཚོས་ད་ཅིག་ སྤྱིར་བཏང་ང་ཚོས་ཅིག་བཀའ་དྲིན་མ་ཅིག་མི་མང་ལ་མ་འགྲེལ་བཤད་དེ་སྐྱེ་མ་ཚོས་འཁྲབ་སྟོན་ཐོག་ནས་བྱེད་ཡ་ཡོད་རེད། འདི་ནང་བཞིན་བསྟན་བཅོས་བརྩམས་ནས་བྱེད་ཡ་ཡོད་རེད། གཏམ་བརྗོད་འཁྲབ་ནས་བྱེད་ཡ་ཡོད་རེད། ད་ལྟའི་འདི་ལྷ་མོའི་གཞུང་གི་ཐོག་ནས་ཨ་ནི་ད་ངོ་སྤྲོད་བྱེད་ཡ་ཅིག་གཙོ་གནད་འོ་དེ་བྱེད་ཀྱི་འདུག་ད་ང་རང་ཚོ་མ་སུ་རི་བོད་ཁྱིམ་གྱི་བོད་སྐད་ལྷ་མོའི་ཚོགས་པ་འདི་91ཙམ་ནང་དབུ་འཛུགས་ཞུས། སྐབས་དེ་དུས་ལ་ཡ་ད་ལྟ་དེ་ཕྱག་ལས་TCV་ལ་ཕྱག་ལས་གནང་དང་གནང་བཞིན་པའི་དྲུང་ཆེ་ཐུགས་འགན་བཞེས་བཞིན་པའི་ད་ལྟ་འདི་ག་རེ་ཟེར་རེད། སྐུ་ངོ་ཐུབ་བསྟན་རྡོ་རྗེ་ལགས་རེད། སྐུ་ངོ་ཐུབ་བསྟན་རྡོ་རྗེ་ལགས་ཁོ་རང་རིག་གཞུང་ལ་ཡ་ཏིས་ཐུགས་སྣང་ཡོད་དེ་ངེས་ཅེས་བཤད། དེ་འདྲ་ཡིན་དུས་དེང་ཨ་ནི་རྒན་ཚེ་དཔལ་ལགས་ཞུ་ཡ་པ་དབང་འདུས་ལགས་ཞུ་ཡ་དུ་གས་པའི་མཁྱེན་རྒྱ་ཡངས་པོ་རྐྱང་རྐྱང་ཡིན་དུས་ཁོ་རང་ཚོ་ལ་ཡ་ཐུགས་འགན་འདི་སྤྲད་གནང་རྗེས་སྐབས་དེ་དུས་ང་ཚོ་ལས་བྱེད་རྐྱང་རྐྱང་ཅིག་དབུ་འཛུགས་ཞུས་པ་རེད། ད་ལས་བྱེད་དབུ་འཛུགས་ཞུས་ཡོང་དུས་ཙང་ལ་ཡ་ཅིག་བྱེད་ཁ་བྱས་པ་དེ་ལས་ལས་བྱེད་མང་པོ་ཞེ་པོ་ཅིག་ཡང་དགོངས་པ་ཞུས་འགྲོ་ཡ་ཁ་ཤས་ཕྱི་རྒྱལ་འགྲོ་ཡ་འོ་དེ་འདྲས་ཀྱི་དཀའ་ངལ་ཞིག་འཕྲད་ཡོང་། དེ་འདྲས་ཡིན་དུས་ད་ལྟ་ང་ཚོ་བོད་སྐད་རྒན་དྲུང་གཞོན་དགེ་རྒན་འགན་བཞེས་བཞིན་པའི་དགེ་འདུན་ལགས་ཞུས། ཁོ་རང་གིས་ད་དེ་སྤུ་གུ་ལ་མར་སྦྱར་ཐུབ་ན་ཡག་པོ་འདུག་སྤྱིར་མི་གཙོ་བོ་དེ་སྐུ་མདུན་གྱི་ཐུགས་རེ་རེད། དེ་ནང་བཞིན་རིག་གཞུང་དེ་འཕེལ་རྒྱས་འགྲོ་དགོས་ཀྱི་ཙང་རིག་གཞུང་དེ་རྒན་པ་ཡ་གི་ཆུང་བ་ལ་རྩིས་སྤྲད་དགོས་ཀྱི་ཙང་སྤུ་གུས་འཁྲབ་ཐུབ་ན་ཡག་པོ་འདུག་ཟེར། ཨ་ནི་ང་ཚོས་འགན་འཁྱེར་མཁན་ད་ལྟ་དེ་ད་ཇོ་ལགས་པ་སངས་ཞུ་ཡ་རྒན་བུ་ཁྲིད་ལགས་ཞུ་ཡ་ཨ་ནི་ང་བཅས་དེ་ནས་པཱ་ལགས་ཅིག་ཡོད་རེད། ཁྱིམ་ཚང་པཱ་ལགས་ཨོ་ང་རང་ཚོ་མི་བཞི་ཐུག་བསྡད་ཡོད་རེད། ད་ལྟ་ང་ཚོས་འགན་རེ་ཞིག་འཁྱེར་བྱས་ད་འཁྲབ་སྦྱོང་འདི་སྐྱེལ་མ་སོང་ནས་རྩིས་སྤྲད་ས་དེ་སྤུ་གུ་དེ་ག་ལ་སྤྲད་དགོས་རེད། དེ་ཕྱིན་ཆད་ད་ད་ལྟ་དཔེ་དེ་ཡིན་ནའི་མ་ལོ་20རྩ་གྲངས་ཤིག་འགྲོ་གི་འདུག་བོད་ཁྱིམ་གྱི་ལྷ་མོ་འདི་དབུ་འཛུགས་ཞུས་ནས་ད་སྐུ་མདུན་ལ་དཔེ་དེ་དངོས་གནས་ཁོ་རང་རྒྱལ་བ་དགྱེས་པའི་མཆོད་སྤྲིན་མང་པོ་ཞིག་ཕུལ་ཐུབ་པ་རེད། དམིགས་བསལ་དུ་ང་ཚོ་ད་ལོ་བཞི་ལྔ་ཅིག་སྔོན་ལ་སྡིངས་ཆ་ད་ག་རང་ལ་ང་རང་ཚོ་ཟློས་གར་གྱི་ད་ག་རང་ནང་ལ་ཡ་སྐུ་མདུན་ཡིན་ནའི་མ་ཆོས་བརྒྱུད་གནང་ཡོང་གི་ཡོང་གི་ཚུལ་དཔེ་དེ་ད་དུས་མཁན་སློབ་ཆོས་གསུམ་དེ་རེད། བན་དེ་དེའི་དོ་ར་ནང་ཚུད་ཆ་རྒྱུས་གནང་བྱས་ནི་མཁན་ཆེན་ལ་མཇལ་དར་གནང་ཡ། སློབ་དཔོན་ལ་མཇལ་དར་གནང་ཡ། དེ་ནང་བཞིན་རྒྱལ་པོ་ཆེན་པོ་ཁྲི་སྲོང་ལྡེའུ་བཙན་ལ་མཇལ་དར་གནང་ཡ་གནང་བ་ཙམ་མ་ཟད་བཀའ་སློབ་དཔེ་ཞེ་པོ་ཅིག་ཕེབས། དཔེ་ཞེ་པོ་ཡག་པོ་འདུག་ད་དེ་ཁྱེད་རང་ཚོ་མོས་འདུག་བྱེད་ས་དེ་གང་ལྟར་རྒྱལ་བ་མཉེས་པའི་མཆོད་སྤྲིན་རང་རེད། དེ་དུས་ཕྱོགས་མཚུངས་པའི་ང་ཚོས་མང་པོ་ཞིག་དེ་འདྲས་ཕུལ་ཐུབ་ཡོད་རེད། བྱས་ཙང་ད་ལྟའི་གནས་སྐབས་ལ་ཆ་བཞག་པ་ཡིན་ན་སྤུ་གུ་ད་འཁྲབ་མཁན་ཡོངས་རྫོགས་སྤུ་གུ་རེད། མི་སྒེར་གཅིག་ཡི་གེ་རྒྱ་ལུ་ཐོན་མཁན་ནས་བྱས་ནས་མི་སྒེར་ད་གཅིག་པའི་དོ་ར་སྒྲུང་མཁན་བར་དུ་ཆ་ཚང་སྤུ་གུ་བྱས་ནས་ད་ད་ལྟ་གང་ནས་ཐུགས་འགན་བཞེས་མཁན་ཟེར་ནས་མི་འདུག་དབུ་ཁྲིད་ཚོས་ཀྱི་ཐུགས་སྣང་ཡག་པོ་ཞིག་གནང་ཐུབ་པ་ཡིན་ན། ང་ཚོའི་ད་ལྟ་དེ་རྒན་པ་ཡོད་དེ་ཉིད་དུ་སྤྱི་བཏང་ཡིན་ན་ཁང་ཚན་ཁག་རེ་ཅན་པའི་ནི་མི་གཅིག་ཞབས་ལ་རེ་ད་དེ་འདྲ་ཡོད་རེད། ང་ཚོ་ཞུ་རྩིས་ཡས་མེད་ལ་དེ་དང་བླངས་རང་ཡིན། འོ་དེ་འདྲས་བྱས་བྱས་ལོ་20རྩ་ཞིག་ད་ལྟ་དང་བླངས་ཐོག་ནས་ཅིག་དེ་ཅིག་འགན་རེ་ཞིག་འཁྱེར་སྤུ་གུ་དེ་གའི་ལས་ད་ལྟ་ད་ཅིག་ད་ལྟ་རྡོག་ཏུ་ཞུས་པ་ཡིན་ན་ཧྲ་ཏག་ཏག་རེ་ཆགས་བསྡད་ཡོད་རེད།